10. Enjoy this poem about our animal friends. Strange talk. A little green frog lived under a log, and every time he spoke, instead of saying "Good morning," he only said, "Croak, croak." A duck lived by the waterside, and little did he lack. But when he asked, "How do you do?" he only said, "Quack, quack." A little pig lived in a sty, as fat as he could be, and when he asked for dinner, he cried aloud, "Wee, wee." Three pups lived in a kennel and loved to make a row. And when they meant, "May we go out? May we go out?" they said, "Bow wow, bow wow." If all these animals talked as much as little girls and boys, and all of them tried to speak at once, wouldn't it make a noise? L. E. Yates. New words: instead, lack, sty, kennel, row, meant. ད་ད་རིང་ང་ཚོ་སྡེ་ཚན་10པ་དེ་བྱེད་ར། ག་ས་10པ་ཡི་སྡེ་ཚན་10པ་དེ་མཐའ་མ་ཆགས་འདུག་མེ་རི་གོལ་གཉིས་དེབ་གཉིས་པ་དེ། དེབ་དེ་གི་མཐའ་མ་བྱས། ད་ལྟ་དེ་བརྗོད་བྱ་དང་པོ་དེ་Strange talk ལབ་དེ་རེད་ད། Strange talk ལབ་ན། Strange ལབ་ན་ཡ་མཚན་པོ། ཁྱད་མཚར་པོ། ཁྱད་མཚར་པོ། Talk ལབ་ན་སྐད་ཆ། ད་ལྟ་དེ་ལ་ར། སྤྱིར་བཏང་talk ལབ་ན་བྱ་ཚིག་ལ་གོ་ར། སྐད་ཆ་བཤད་པ་དེ་ལ། ད་ད་ལྟ་དེ་ལ་མིང་ཚིག་ལ་གོ་ཆོག་ད། སྐད་ཆ་ལབ་ཆོག་ར། དེ་ལ་གོ་བྱས། ད་གང་ལ་Enjoy this poem about our animal friends. ཨ་ནི་དེ་སྙན་ངག་འདི་སྤྲོ་བོ་བྱེད་ཤོག་ཨ། སྙན་ངག་འདི་ག་རེ་སྐོར་ལ་རེད། ང་རང་ཚོ་དུད་འགྲོ་ཡི་གྲོགས་པོ་ར། Animal friends ལ་ད་དུད་འགྲོ་དེ་ཚོ་ང་རང་ཚོ་གྲོགས་པོ་རུ་བརྩི་བཞག་ཡོད་ཆོག་ར། དེ་འདྲའི་ར་བྱས། ད་ཕྲུ་གུ་དེ་ཚོ་ཆེད་དུ་ར་དེ། ད་Strange talk བྱས་ར། ད་སྐད་ཆ་ཁྱད་མཚར་པོ་འགྲོ་ལ་ཆོག་མེད་འགྲོ། A little green frog lived under a log. ཨ་ནི་སྦལ་པ་ལྗང་གུ་ཆུང་ཆུང་ཞིག་ཨ་ནི་ཤིང་ཨེ་འདྲ་འདུག་གཏུབ་ཚར་རྒྱུ་ཡི་ད་ཤིང་དཔེ་བཞག་ན་ཤིང་སྡོང་དེ་འདྲའི་མར་རིལ་བསྡད་རྒྱུ་དེ་འདྲའི་བ་ལ་དེ་འདྲའི་ལ་log ལབ་ར། ཤིང་དེ་འདྲའི་དུམ་བུ་དུམ་བུ་འགྲོ་ལ་log ལབ་ཆོག་ར། དེ་འདྲའི་བ་ལ་བསྡད་དགོས་རེད། Under ལབ་ན་བ་ལ་ར། And every time he spoke. ཨ་ནི་ག་དུས་ཡིན་ན་ཁོ་སྐད་ཆ་བཤད་ཡོད་སྐབས་ལ། བྱེད་དུས། Instead of saying good morning. ང་ཚོའི་གི་ཞོགས་པ་བདེ་ལེགས་ལབ་པའི་གི་ཚབ་ལ་ལབ་ཆོག་ར། Instead ལབ་ན་ཚབ་ལ། ཚབ་ལ་ག་རེ་ལབ་ཡི་རེད། He only said ཁོ་རང་ག་རེ་གཅིག་པུ་ལབ་ཡི་རེད། Croak, croak གཅིག་པུ་ལབ་ཡི་རེད། ར། ང་ཚོའི་གི་good morning ཚབ་ལ། ལབ་ཡ་ཚབ་ལ། ཁོ་གི་ག་རེ་གཅིག་པུ་ལབ་ཡི་རེད། Croak, croak གཅིག་པུ་ལབ་ཡི་རེད། A duck lived by the waterside. Duck ལབ་ན་ཆུ་བྱ་ལ་ཆོག་མིན་འགྲོ། ར། ཁོ་ཨ་ནི་ཆུ་ཡི་ཟུར་ལ་བསྡད་ཡི་རེད། Waterside ལབ་ན་ཆུ་ཟུར་ལ་བསྡད་ཡོད་རེད། And little did he lack. ཨ་ནི་ཁོ་ག་རེ་ཡོད་མ་རེད་ལབ་ན། Lack ལབ་ཅི་ན་མེད་པ་ལ་གོ་ར། And little did he lack. But when we ask, "How do you do?" This your lack ལབ་དེ་དོན་དག་གཞན་པ་ཆོས་ཟེར། སྤྱིར་བཏང་lack ལབ་ན་མེད་པ་ལ་གོ་ར། ད་ལྟ་lack དེ་མིང་ཚིག་དོན་དག་དེ་ག་རེ་འདུག་མེད་པ་ལ་གོ་འདུག་ར། གཞན་པ་དོན་དག་མི་འདུག་མེད་པ་ལ་གོ། ཅ་ལག་མེད་པ་འདྲ་བོ་དང་འདྲ་ར། སོ་ཁོ་ལ་ཁེ་མེད་པ་འདྲ་བོ་ཞིག་ལ་གོ་མེད་འགྲོ་ར། But when we ask, "How do you do?" he only said, "Quack, quack." ར། Lack ལབ་དེ་དོན་དག་གཞན་པ་ཅིག་ཡོད་འགྲོ། Lacking a be without a, the novel lacks མེད་པ་ལ་གོ་འདུག་ར། ད་ག་རེ་མེད་པ་ལབ་དེ་ངས་དེ་གསལ་པོ་ཆགས་མ་སོང་། དོན་དག་གཞན་པ་མཐོང་མ་སོང་ར། དེ་གནད་འགག་མེད་པ་བྱས། ཡིན་ནའི་ང་ཚོ་གིས་ཁོ་ལ་སྐད་ཆ་དྲིས་དུས་ཁྱེད་རང་ག་འདྲ་ཁྱེད་རང་How do you do? ཁྱེད་རང་ག་འདྲ་བྱེད་ཀྱི་ཡོད་ལབ་དྲི་བ་བཀོད་དུས་ཙམ་པ་ཁོ་ཡིས་ལན་ག་རེ་རྒྱག་རེད། Quack, quack ལབ་གཅིག་པུ་རྒྱག་གི་རེད། ར། And a little did he lack. Lick. ཨ་ལས་lick the lack. ལྕེ་ལེ་ཟླ་བ་ལ་ལིག་གིས་དུས་འདས་པ་ཡིན་ཟེར་དགོངས་དག་ངས་འཚོལ་བ། ལིག་ལིག་ལིག་མར་ཤི་མར་ཤི། ལིག་ལིག་རེད་དོ། ཨི་བྲིས་ཤི། ཨོ་ཁེ། དོན་དག་གཞན་པ་ཅིག་ཡོད་འགྲོ། ད་ལྟ་ཌིག་ཤ་ན་རི་ནང་ལ་མེད་པ་ནི་མ་ཤི་གོམ་དུ་འདི་ནས་འགའ་མེད་པ་ཅིག་འདི་དེ་དོགས་པ་ན་བྲིས་འདུག་དེ་ཟེར། དེ་ནས་a little pig lived in a sty. Sty ལབ་ན་དེ་འདྲའི་སྒར་སྒོ་ར་རོ་ཞིག་དང་དེ་འདྲའི་ལ་ཡོད་དོ། དེ་འདྲའི་ནང་བསྡད་ཡོད་རེད། ཕག་པ་ཆུང་ཆུང་ཞིག As fat as he could be. ད་རྒྱགས་པ་ཞེ་པོ་ཡོད་འགྲོ་ཞིག་ར། As fat as ལབ་ན་ད་རྒྱགས་པ་ལོས་ག་གང་ཚོད་རེད། As he could be. ད་ཁོ་རང་ག་ཚོད་རྒྱགས་པ་ཆགས་ཆགས་དེ་ཡོང་ད་ཆགས་དེ་ཡོད་རེད་ལབ་ཡ་ཅིག་ར། དེ་འདྲའི་འགྲོ་ཞིག And when he is asked for dinner, he cried out. ཁོ་རང་གི་ཁ་ལག་ཆེད་དུ་ལ་ད་ཁ་ལག་དགོས་ལབ་ཡ་ལ། སྐད་ཆ་ད་ask ལ་སྐད་ཆ་དྲི་བ་མེད་པ་བྱས་དགོས་ལབ་ཡ་དགོས་པ་རེ་བ་རྒྱག་ཡ་ཅིག་ར། དེ་འདྲའི་འགྲོ་ཞིག་ལ་གོ་ར། ཁ་ལག་དགོས་ལབ་དུས་དགོང་དག་ཁ་ལག་དགོས་ལབ་དུས་ཁོ་he cried out loud. ཁོ་རང་སྐད་ཅོར་ཤུགས་ཆེན་པོ་རྒྱག་གི་རེད། ག་འདྲ་རེད། Wee wee ལབ་ནས་ར། ཕག་པ་སྐད་རྒྱག་བྱས། དེ་ནས་three pups lived in a kennel. Pups ལབ་ན་ཁྱི་ཕྲུག་ལབ་ར། Puppies ལབ། ནི་kennel ལབ་ན་དེ་འདྲའི་ཞིག་ནང་བསྡད་ར། ཁང་པ་འདྲ་ཆུང་ཆུང་བཟོས་རྒྱུ་འདྲ་བྱས། དེ་འདྲའི་ནང་བསྡད་ཡོད་རེད། And loved to make a row. ཨ་ནི་ག་བྱེད་དགའ་བོ་རེད། གྲུ་གཟིངས་བཏང་ཡ་ལ་དགའ་བོ་རེད། Row ལབ་ན་བཏང་བ་ལ་གོ་ར། གྲུ་གཟིངས་བཏང་བ་དེ་ད་གྲུ་གཟིངས་ཆུང་ཆུང་ཞིག་བཏང་ཡ་ཅིག་ར་དེ་འདྲའི་ལ་ཡོད་ཟེར། And when they meant, "May we go out?" ཨ་ནི་ཁོ་རང་ཚོ་གི་དོན་དག་འདི་ག་རེ་ལབ་ཐབས་ཤེས་བྱས་རེད། ང་ཚོ་ཕྱི་ལོགས་འགྲོ་ན་འགྲིག་གི་རེད་པས་ལབ་ཚབ་ལ། ཁོང་ཚོས་ག་རེ་ལབ་རེད། They said, "Bow wow, bow wow." ར། ད་ཁྱེད་ཚོ་ཕྱི་ལོགས་འགྲོ་ཡིན་ར་ན་སྐད་རྒྱག་ར། དེ་ནང་བཞིན་ཁོ་རང་ཚོ་དོན་དག་ཡིན་ཡང་ག་རེ་ལབ་རེད། ང་ཚོ་ཕྱི་ལོགས་འགྲོ་ན་འགྲིག་གི་རེད་ལབ་ཚབ་ལ། ལབ་ལ་ཨ་ནི་སྐད་ཆ་ཁོ་རང་ཚོ་ག་རེ་ལབ་ལབ་ན་bow wow, bow wow ལབ་རེད། If all these animals talked as much as little girls and boys. གལ་སྲིད་ཨ་ནི་སེམས་ཅན་དེ་ཚང་མ་ལོག་གིས་ཨ་ནི་སྐད་ཆ་བཤད་དེ་བུ་ཆུང་ཆུང་དང་བུ་མོ་ཆུང་ཆུང་དེ་འདྲ་ནང་བཞིན་བཤད་པ་ཡིན་ན། And all of them tried to speak at once. འདི་ནང་བཞིན་གྱི་ཁོ་རང་ཚོ་དུས་གཅིག་ལ། Once ལ་at once ལ་དུས་གཅིག་ལ། དུས་གཅིག་ལ་བཤད་ཡ་ཐབས་ཤེས་བྱེད་པ་ཡིན་ན་ཁོ་རང་ཚོ་མཉམ་དུ། Wouldn't it make a noise? ཨ་ནི་ང་ཚོ་ལ་སྐད་ཅོར། Noise ལབ་ན་སྐད་ཅོར་དེ་ར། སྐད་ཚར་ང་ཚོ་སྐད་ཅོར་ཡ་སྐད་འདུག་པ་དེ་ར། ད་སྐད་ཅོར་ཆགས་ཡ་ཅིག་ར། དེ་འདྲའི་ཆགས་ཀྱི་མི་འདུག་པས་ལ་དྲི་བ་བསྐུར་ར། ཆགས་ཀྱི་ར། ད་ཁོང་ཚོ་ཚང་མ་མཉམ་དུ་བྱས་ནས་སྐད་རྒྱབ་པ་ཡིན་ན། དྲི་མཁན་དེ་yes ལབ་དེ་བྱེད་ར། དེ་ནས་ཚིག་གསར་འདི་instead, lake, lake མ་རེད་ད་lake, lake, sty, sky, sty, kennel, row, meant. Meant ལབ་ན་དོན་གོ་བ་དེ་ཡིན་ཡ་དེ་ལ་ལེར་ད་ལས་ཅི་ར་གོ་བ་དེར་དེ་ལ་འོ་ད། Row ལབ་ན་གྲུ་གཟིངས་བཏང་བ་བྱས། Kennel ལབ་ན་དེ་བསྡད་ས་ཁྱི་བསྡད་ས་དེ་འདྲ་བྱེད་ར། Sty ལབ་ན་ད་ལྟ་ར་བ་དེ་ཡིན་པ། Lake ལབ་ན་སྤྱི་བཏང་མེད་པ་ལ་གོ་ར། ཅ་ལག་མེད་པ་འགྲོ་ད་འདི་འདྲ་ལ་ར། དེ་ནས་instead ལབ་ན་ཚབ་ལ།